ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ཐེངས་འདི་གི་བརྙན་འཕྲིན་ལས་རིམ་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2144་ས་ག་ཟླ་བའི་ཚེས་23་དང་ཕྱི་ལོ་2017་གྱི་ཟླ་བ་6་པའི་ཚེས་17་རེས་གཟའ་སྤེན་པའི་གི་བརྙན་འཕྲིན་ལས་རིམ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གི་གྲོང་ཁྱེར་སན་ཌི་གོ་ནང་དུ་ཕྱི་ཚེས་15་ཉིན་ཞབས་སོར་འཁོད་པའི་སྐབས་ལ། གྲོང་ཁྱེར་གྱི་སྤྱི་ཁྱབ་དབུས་པའི་འབྲེལ་ཡོད་རྣམས་ཀྱིས་ཐུགས་བརྩེ་ཆེན་པོའི་ཐོག་ནས་ཕེབས་བསུ་གནང་ཡོད་པ་དང་། དེ་བཞིན་མདོ་སྨད་མགོ་ལོག་ཁུལ་གྱི་བོད་རིགས་ན་གཞོན་ཞིག་གི་ལག་ཐོགས་ཁ་པར་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པ་ཤེས་རྟོགས་བྱུང་མཚམས་སུ། རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་ངོ་59་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་སོགས་ངོ་སྤྲོད་ཞུ་རྒྱུ་ཡོད། དང་པོ་གསར་འགྱུར་ཁག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གི་རོ་ཆེ་སི་ཊར་ས་གནས་སུ་ཡོད་པའི་མེ་ཡོ་ཁི་ལི་ནིག་ཅེས་པའི་ནང་དུ། སྨན་ཁང་ནང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བའི་སྐབས་ལ། སྐུའི་འཕྲོད་བཞེས་གང་ལེགས་ཡོད་པའི་སྐོར་འབྲེལ་ཡོད་ཨེམ་ཆིས་བཀའ་གནང་བའི་གནས་ཚུལ་བྱུང་འདུག་དེའི་རྗེས་སུ་ཕྱི་ཟླ་6་པའི་ཚེས་15་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གི་ཀ་ལི་ཧྥོར་ནི་ཡའི་གི་སན་ཌི་གོ་གྲོང་ཁྱེར་ནང་དུ་ཞབས་སོར་འཁོད་ཡོད་ཅིང་། སྐབས་དེ་དུས་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཁེལ་ཝིན་ཧྥལ་ཀོ་ན་དང་། དེ་བཞིན་ཀ་ལི་ཧྥོར་ནི་ཡའི་གི་སན་ཌི་གོ་མཐོ་སློབ་ཀྱི་རིགས་བདག་སྐུ་ཞབས་པྲ་དིབ་གོ་ས་ལ་གྱིས་གནམ་ཐང་དུ་ཕེབས་བསུ་གནང་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་ཁང་ནང་དུ་ཕེབས་པའི་སྐབས་ལ། བོད་རིགས་གཙོ་བོ་བྱས་པའི་དད་ལྡན་པ་རྣམས་ཀྱིས་རུ་སྟར་བསྒྲིགས་ནས་ཕེབས་བསུ་གཟབ་རྒྱས་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གང་ལེགས་ཡོད་པ་དང་། གྲོང་ཁྱེར་སན་ཌི་གོ་ནང་དུ་ཕེབས་བསུ་གནང་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ང་ཚོའི་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གསན་གཟིགས་གནང་རོགས་གནང་། ཕྱི་ཚེས་15་ཉིན་བཞུགས་གནས་མགྲོན་ཁང་ཧ་ཡད་རི་ཇེན་སི་དུ་ཞབས་སོར་འཁོད་པའི་སྐབས་ལ་ཡ། ས་གནས་དེའི་ཉེ་འཁོར་གྱི་བྱང་ཀ་ལི་ཧྥོར་ནི་ཡ་དང་ལྷོ་ཀ་ལི་ཧྥོར་ནི་ཡ། དེ་བཞིན་ཉེ་འདབས་ཀྱི་བོད་མི་གཙོས་པའི་རྒྱ་རིགས་མང་དག་ཅིག་ནས་ཀྱང་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མེ་ཡོ་ཀི་ལི་ནིག་ནང་གི་སྐུ་ཡི་འཕྲོད་བཞེས་ཀྱི་བརྟག་དཔྱད་ཇི་ལྟར་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6་པའི་ཚེས་13་ཉིན་མོ་དེ་ས་གནས་རོ་ཆེ་སི་ཊར་མེ་ཡོ་སྨན་ཁང་ལ་ཡ་ཨ་ནི་ལོ་ལྟར་སྐུ་གཟུགས་བརྟག་དཔྱད་གནང་ཡ་དེ་ཆིབས་བསྒྱུར་གནང་བྱས་ཚེས་13་དང་14་ཉིན་གཉིས་རིང་ག་ལ་ཡ་ཨ་ནི་སྐུ་གཟུགས་བརྟག་དཔྱད་ནམ་རྒྱུན་གནང་ཡ་དེ་གནང་བྱས། ཨ་ནི་ཨེམ་ཆི་ཚོ་གི་དང་རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་ཡ་ལ་ཡ་ཨ་ནི་དཔེ་མི་སྲིད་གཟུགས་པོ་ཡག་པོ་འདུག་བྱས་བྱས་བཀའ་གནང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ཐུགས་ཁྲལ་གནང་དགོས་ཀྱི་མི་འདུག་སྐུ་གཟུགས་དཔེ་མི་སྲིད་ཡག་པོ་འདུག་ཟེར་ཞུ་ཡ་ཡིན། ཕྱི་ཚེས་15་ཉིན་བཞུགས་གནས་མགྲོན་ཁང་ཧ་ཡད་རི་ཇེན་སི་དུ་ཞབས་སོར་འཁོད་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུ་མཁན་གྱི་བོད་མི་རྒན་གཞོན་དང་ཕོ་མོ། དེ་བཞིན་ལོ་ན་ཆེ་ཆུང་འདྲ་མིན་ལ་ཡ་ཨ་ནི་ཚོར་སྣང་སོགས་བཀའ་འདྲི་ཞུས་པའི་སྐབས་ཁོང་རྣམ་ཚོས་འགྲེལ་བརྗོད་འདི་འདྲ་གནང་གི་འདུག་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་ང་ཚོ་ཚང་མ་རྦད་ཁོ་རང་ཞལ་རས་མཇལ་བ་ད་ང་ཚོ་ཚང་མ་ཚོར་སྣང་ཡག་པོ་འདུག་ཚོར་སྣང་ཡག་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་ངས་ད་གིན་ང་མཇལ་དུས་ཙམ་པ་ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཅེས་ཞུས། ཨ་ནི་ང་ད་ཁོ་རང་རྦད་ད་སྐྱེ་བ་ཚང་མའི་ནང་ཁོ་རང་མཇལ་ཤོག་ཅེས་ཞུས། དེ་རིང་དཔེ་རང་ཡག་པོ་བྱུང་སོང་། ང་རའི་བསམ་དོན་ཁོ་རང་འགྲུབ་སོང་། གཞན་ཆ་ཞིག་ལ་མ་རག་ན་འགྲིག་གི་རེད་བསམ་བྱས་ཅང་ཅང་རག་སོང་། དཔེ་བཀའ་དྲིན་ཆེན་པོ་བྱུང་སོང་། དཔེ་དགའ་ཚོར་སྐྱེས་སོང་། སྐྱབས་མགོན་རིན་པོ་ཆེ་མཇལ་ནས་ཚོར་བ་སྐྱིད་པོ་ཞེ་པོ་ཅིག་སླེབས། ཨ་ནི་ད་ང་དགའ་དྲགས་གས་ལ་ད་ཤེས་ཀྱི་མི་འདུག་ད་ང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་སྨོན་ལམ་ཞུ་གི་ཡིན། འདི་ག་ཙམ་རེད་ཤག་ཐུགས་རྗེ་ཆེ། We are very happy to have ང་ཚོར་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་བར་ཧ་ཅང་དགའ་ཚོར་བྱུང་། ང་རང་རྒྱ་མི་རིགས་ཤིག་ཡིན་པའི་ཆ་ནས་འདི་འདྲ་བའི་མཇལ་ཁ་ཞིག་ཐོབ་པར་ཤིན་ཏུ་སེམས་ནང་ལ་ཚོར་ཤུགས་ཆེན་པོ་སྟེར་བྱུང་། གང་ཡིན་ཟེར་ན། ཏཱ་ལའི་བླ་མ་ནི་ཞི་བདེ་དང་བྱམས་བརྩེའི་མཚོན་རྟགས་ཤིག་རེད། That the Dalai Lama is a symbol of love and peace. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཌི་ཡེ་གོ་ནས་པར་པ་པ་སངས་དོན་ལྡན་ལགས་དང་ལྷན་དུ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་མཚོ་སྔོན་མགོ་ལོག་ཁུལ་གྱི་བོད་རིགས་ན་གཞོན་མཚན་བཏོན་འདོད་མེད་པ་ཞིག་གིས་ལག་ཐོགས་ཁ་པར་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་ཡོད་པ་ཤེས་རྟོགས་བྱུང་མཚམས་སུ་འཛིན་བཟུང་བྱས་འདུག་བོད་ནས་བོད་རིགས་ན་གཞོན་དེ་གཉིས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལྟར་ན། ཉིན་ཤས་གོང་དུ་བོད་རིགས་ན་གཞོན་ཁོང་ཉིད་དང་ཁོང་གི་གྲོགས་པོ་ཁ་ཤས་མཉམ་དུ་མགོ་ལོག་ཁུལ་གྱི་རྫོང་ཞིག་གི་ཇ་ཁང་ནང་དུ་ཡོད་པའི་སྐབས་ལ། རྒྱ་ནག་གི་ས་གནས་ཉེན་རྟོག་པ་འབྱོར་ནས་དྲི་རྩད་བྱས་ནས། དེ་ནས་ལག་ཐོགས་ཁ་པར་ཞིབ་འཇུག་བྱས་འདུག་སྐབས་དེ་དུས་གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་ཡོད་པ་ཤེས་རྟོགས་བྱུང་མ་ཐག་ཏུ། བོད་རིགས་ན་གཞོན་དེ་ས་གནས་ཉེན་རྟོག་ལས་ཁང་ནང་དུ་བཙན་ཁྲིད་བྱས་ནས་ཉིན་གྲངས་15་རིང་དྲི་རྩད་བཀག་ཉར་བྱས་འདུག་ཉིན་གྲངས་15་གི་རྗེས་སུ་ཁོང་ལ་སྐུ་པར་དང་ཕྱི་རྒྱལ་ནས་བཏོན་པའི་བརྙན་ཐུང་རིགས་སྐད་འཕྲིན་བརྒྱུད་ནས་འགྲེམས་སྤེལ་དང་ཉར་ཚགས་བྱས་པ་ཡིན་ན། ནག་ཉེས་ཆེན་པོ་ཕོག་སྲིད་པའི་ཉེན་བརྡ་ནན་པོ་བཏང་ནས་གློད་གྲོལ་བཏང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གི་གྲོང་ཁྱེར་སན་ཌི་ཡེ་གོ་ནང་གི་མཛད་འཆར་ཐོག་མ་དེ་ཕྱི་ཚེས་16་ཉིན་སན་ཌི་ཡེ་གོ་གཙུག་ལག་སློབ་ཁང་ནང་དུ་གསར་འགོད་ལྷན་ཚོགས་ཤིག་ཏུ་ཕེབས་ཡོད་ཅིང་། གནས་ཚུལ་དེའི་གི་སྐོར་ལ་ཞིབ་ཕྲ་ང་ཚོའི་གི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསར་འགོད་ལྷན་ཚོགས་ཐོག་ལ་ཡང་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་དགོངས་གསུམ་གྱི་ཐོག་ལ་ཡང་བཀའ་སློབ་གནང་སོང་། དང་པོ་དེ་བཀའ་སློབ་རང་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཀུན་ཁྱབ་འགན་འཁུར་དང་བྱམས་བརྩེ་གོང་འཕེལ་བཏང་གནང་ཡ། ཆོས་ལུགས་མཐུན་སྒྲིལ། ཨ་ནི་བོད་ཀྱི་གནད་དོན་བཅས་གསུམ་གྱི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོ་སྤྲོད་དུ་གནང་སོང་། གསར་འགོད་པ་ད་ལྟ་སན་ཌི་ཡེ་གོ་གཙུག་ལག་མཐོ་རིམ་སློབ་གྲྭའི་གོ་སྒྲིག་པ་ཚོས་གསུངས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གསུང་བཤད་དང་ཨ་ནི་གསར་འགོད་ལྷན་ཚོགས་ཐོག་ལ་ཡང་ཨ་ནི་ཐོ་འགོད་ཞུ་མཁན་གསར་འགོད་པའི་སྒྲིག་འཛུགས་110་ཙམ་ཡོད་རེད་ཅེས་བཤད་སོང་། ཆོས་ལུགས་མཐུན་སྒྲིལ་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ནང་ལ་ཡང་ཆོས་ལུགས་མཐུན་སྒྲིལ་ཡོང་གི་མ་རེད་ཟེར་མཁན་ཡོད་རེད་དེ། ཆོས་ལུགས་མཐུན་སྒྲིལ་ཡོང་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་རྒྱ་གར་ནང་ལ་ཡང་ལོ་ངོ་སྟོང་ཕྲག་མང་པོའི་རིང་ག་ལ་ཆོས་ལུགས་གང་ལྟར་འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་ཨ་ནི་འཆམ་མཐུན་གྱི་ཐོག་ནས་ད་སྐབས་རེ་སྐབས་རེ་ཅིག་གནས་ཚུལ་མིས་བཟོས་པའི་གནས་ཚུལ་དེ་ཡོང་གི་ཡོད་རེད་མ་གཏོགས། རྩ་བའི་ཆ་ནས་ལོ་ངོ་སྟོང་ཕྲག་འགའ་ཤས་རིང་ག་ལ་ཡང་ཨ་ནི་ཆོས་ལུགས་མ་འདྲ་བ་དེ་ག་ཚང་མ་ཨ་ནི་མཐུན་པོ་བྱས་གནས་ཐུབ་ཡོད་རེད། འཆམ་མཐུན་གྱི་ཐོག་ནས་གནས་ཐུབ་ཡོད་རེད། གལ་ཏེ་རྒྱ་གར་ནང་ལ་འདི་གནས་ཐུབ་ཀྱི་ཡོད་ན། རྒྱ་གར་གྱི་རིག་གཞུང་དམིགས་བསལ་གྱི་གཞི་ལ་བཞག་པའི་ཐོག་ནས་རྒྱ་གར་ནང་ལ་གནས་ཐུབ་ཀྱི་ཡོད་ན། ཨ་ནི་འཛམ་བུ་གླིང་གི་ས་ཆ་གཞན་དག་ནང་ལ་ཡང་འདི་ཨ་ནི་དཔེ་མཚོན་གྱི་ཐོག་ནས་གནས་མ་ཐུབ་ཡ་ག་གེ་ཡོད་མ་རེད་ཟེར་བྱས་འདུག་སེ་བཀའ་གནང་སོང་། བྱས་ཙང་ཆོས་ལུགས་མཐུན་སྒྲིལ་འདི་གལ་ཆེན་པོ་ག་ག་ཡིན་པ་དང་། I am Tibetan. ཨ་ནི་ད་བོད་ཀྱི་གནད་དོན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆབ་སྲིད་ཀྱི་ཨ་ནི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འདེམས་ཐོན་བྱས་པའི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་གྲུབ་པ་རེད། ད་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་རྩིས་སྤྲོད་གནང་གྲུབ་པ་ཡིན། ཡིན་པ་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱེད་ཡ་དང་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཨ་ནི་མུ་མཐུད་བྱས་ཨ་ནི་སྲུང་སྐྱོབ་ཡོང་ཡ་ཐོག་ལ་ཡ་ཨ་ནི་འབད་བརྩོན་གནང་གི་ཡོད། མི་གཅིག་ཐེར་འབུམ་གཅིག་ལྷག་ཙམ་གྱི་ཨ་ནི་འཚོ་གནས་འདི་གས་འདི་ཨ་ནི་ཅིག་འཚོ་བ་ལ་བརྟེན་པའི་གཙང་པོ་འདི་གས་འདི་བོད་ལ་ཐུག་བསྡད་ཡོད་རེད། ཡིན་དུས་བོད་ཀྱི་ཁོར་ཡུག་མི་ཉམས་སྲུང་སྐྱོབ་བྱེད་ཡ་འདི་བོད་པ་གཅིག་པོ་གི་གནད་དོན་ཙམ་མ་ཡིན་པ། གང་ལྟར་ཅིག་གི་ས་ཁུལ་འདིའི་ཨེ་ཤ་ཡའི་ས་ཁུལ་འདིའི་མི་མང་འབོར་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་དུས་ཙམ་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། Under the leadership of Communist Party. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་ཐོག་ལ་བཀའ་གནང་བའི་སྐབས་ལ། རྒྱ་ནག་ནང་ལ་ད་ཅིག་གི་དེ་སྔ་ལོ་རབས་60 70ནང་ལ་ཡང་རིག་གནས་གསར་བརྗེ་ཆེན་མོ་ཟེར་ཅིག་བྱུང་བ་རེད། ད་དུང་སླར་ཡང་རྒྱ་ནག་ནང་ལ་ཡང་ཨ་ནི་རིག་གནས་གསར་བརྗེ་ཆེན་མོ་ཅིག་དགོས་ཀྱི་འདུག་ད་འདི་རིག་གནས་གསར་བརྗེ་ཆེན་མོ་འདི་འཐབ་རྩོད་ཀྱི་རང་བཞིན་ཐོག་ནས་མ་ཡིན་པ། ཨ་ནི་སྙིང་རྗེའི་རིག་གནས་གསར་བརྗེ་ཆེན་མོ་ཅིག་རྒྱ་ནག་ནང་ལ་དགོས་མཁོ་ཆེན་པོ་རེད་ཅེས་འདུག་སེ་བཀའ་གནང་སོང་། དེ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་ཡང་འཛམ་བུ་གླིང་འདིའི་ནང་ལ་ཡང་མིའི་རིན་ཐང་གོང་འཕེལ་བཏང་ཡ། བྱམས་བརྩེ་གོང་འཕེལ་བཏང་ཡ་དང་ཆོས་ལུགས་མཐུན་སྒྲིལ་ཡོང་ཡ་ཐོག་ལ་ཡང་ལས་འགན་དམིགས་བསལ་ཆེ་ཡོད་རེད་ཅེས་བཀའ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་གྲུབ་པ་དང་ཨ་ནི་མང་ཚོགས་25000་ཙམ་འདུ་འཛོམས་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་གོང་འཕེལ་གྱི་བཀའ་སློབ་གསུང་བཤད་ཐོག་ལ་ཡང་ཨ་ནི་ཆིབས་བསྒྱུར་གནང་གྲུབ་པ་རེད། ཨ་ནི་ང་སྐལ་ལྡན་བློ་གྲོས་དང་ཨ་ནི་པར་པ་པ་སངས་དོན་ལྡན་ལགས་ཡིན། སྤྱི་ཟླ་6་པའི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་ངོ་59་འཁོར་བའི་དུས་ཚིགས་རྗེས་དྲན་གནང་འདུག་ཐེངས་འདི་གི་རྗེས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་བོད་མི་མང་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། སྤྱི་འཐུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་རྒྱུན་ལས་ཨ་འབྲུག་ཚེ་བརྟན་ལགས་དང་། གཞན་ཆུ་སྒང་གི་རྒྱུན་ལས་རྣམ་པ་དང་། དེ་མིན་གྱི་སེར་སྐྱ་མི་མང་ཁྱོན་བསྡོམས་ནས་མི་གྲངས་50་ལྷག་ཙམ་ཞིག་རྗེས་དྲན་གྱི་མཛད་སྒོ་ནང་དུ་མཉམ་ཞུགས་གནང་འདུག་སྐབས་དེ་དུས་སྐུ་མགྲོན་གཙོ་བོ་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ཀྱིས། མདོ་ཁམས་ཆུ་སྒང་གི་སྒྲིག་འཛུགས་ཀྱི་འགོ་བཙུགས་གནང་མཁན་གཙོ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་གཙོས་པའི་དཔའ་བོ་རྣམས་ལ་རྗེས་དྲན་གནང་བ་དང་དུས་མཚུངས། ཁོང་གིས་བོད་ཀྱི་བདེན་མཐའ་མ་གསལ་བར་དུ་སྒྲིག་འཛུགས་དེ་ཉིད་ཀྱིས་མུ་མཐུད་ནས་ལས་དོན་སྤེལ་དགོས་ཀྱི་ཡོད་པ་དང་། ལྷག་དོན་དུ་བོད་ནང་བོད་མི་149་ལྷག་གིས་རང་ལུས་མེར་སྲེག་གི་བློས་བཏང་ཆེན་པོ་གནང་བ་ཆེ་བསྟོད་གནང་འདུག་རྒྱ་གར་གྱི་ས་གནས་ལྡི་ལི་དང་དེ་མིན་གྱི་བོད་མིའི་སྡོད་གནས་ཁག་ཏུ་ཡང་ དུས་ཚིགས་དེ་སྲུང་བརྩི་གནང་བའི་གནས་ཚུལ་བྱུང་ཡོད་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་ནས་གོ་སྒྲིག་གནང་བའི་བོད་རིགས་ན་གཞོན་དབུ་ཁྲིད་ཀྱི་ཟབ་སྦྱོང་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྔ་རབས་དང་དེང་རབས་ཀྱི་འགོ་ཁྲིད་ཀྱི་ཁྱད་ཆོས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བའི་སྐོར་ལ་ང་ཚོའི་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ལོ་2017ཟླ་བ་5་པ་གི་ཚེས་པ་29ནས་སྤྱི་ཟླ་6་པ་གི་ཚེས་པ་17གི་བར། རྒྱ་གར་མཐོ་སློབ་ཁག་འགྲིམ་བཞིན་པ་གི་བོད་མི་གཞོན་སྐྱེས་ཕོ་མོ་68ཙམ་ལ། ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ། རྒྱ་གར་ལྷོ་ཕྱོགས་པུ་ནེ་ཁུལ་དུ་གནང་ཡོད་པ་དང་འབྲེལ། གཞོན་སྐྱེས་ཕོ་མོ་རྣམས་རིམ་པས་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་ཚེས་15གི་ཉི་མ། ཁོང་ཚོར་བོད་དང་འགོ་ཁྲིད་ཀྱི་བརྗོད་གཞིའི་སྟེང་ཟབ་ཁྲིད་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་མཆོག་ནས་གནའ་དེང་གི་འགོ་ཁྲིད་གནང་སྟངས་ཀྱི་སྐོར་ངོ་སྤྲོད་བྱས་དོན། དང་པོ་འགོ་ཁྲིད་ཟེར་མཁན་དེ་འགན་འཁྱེར་མཁན་ཞིག་དགོས་རེད། འགན་ཐུབ་མཁན་ཞིག་དགོས་རེད། སྲིད་སྐྱོང་མཆོག་ནས་སྤྱིར་བཏང་སྔོན་མ་དང་དེང་རབས་ཀྱི་འགོ་ཁྲིད་བྱ་སྟངས་ཀྱི་ཁྱད་པར་ནི། སྔོན་མ་ལོ་སྟོང་ཕྲག་གཉིས་གསུམ་གྱི་ཡར་སྔོན་དུ་ནུས་སྟོབས་ལྡན་པ་གི་འགོ་ཁྲིད་བྱ་བར། ས་འཛིན་ཐུབ་པ་དང་དམག་འཛིང་སྟེ་རྒྱལ་ཁ་ཐོབ་ན། དཔོན་པོ་དང་རྒྱལ་པོ་གོང་མ་གི་ལམ་ལུགས་བཅས་བྱུང་ཡོད་ཅིང་། དེ་ནི་དམག་རང་བརྒྱབ་ནས་ས་མཚམས་རྩོད་ཀྱི་ཡོད་པས། འགོ་ཁྲིད་མཁན་དེ་མདུན་ལ་ཕྱིན་ནས་ཤི་ཐུབ་མཁན་ཟིག་དགོས་ཀྱི་ཡོད་མོད། འཛམ་གླིང་དམག་ཆེན་དང་པོ་གི་སྐབས་རྒྱལ་ཁབ་ཁག་གི་མཐུན་ཚོགས་དང་། དམག་ཆེན་གཉིས་པ་གི་རྗེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གསར་བཙུགས་ཀྱིས། རྒྱལ་ཁབ་ཕན་ཚུན་གྱི་བར་འབྲེལ་ལམ་གནང་སྟངས་ལ་འགྱུར་བ་སོང་སྟེ། རྒྱལ་སྤྱིའི་འབྲེལ་ལམ་ཕྱི་འབྲེལ་དང་ཞི་བདེ། འཚེ་བ་མེད་པའི་ལམ་ནས་འགྲོ་དགོས་པར་ཕྱིས་སུ་དར་སྤེལ་བྱུང་ཡོད་ཅིང་། དེང་སང་འགོ་ཁྲིད་ནི་འགན་འཁུར་ཐུབ་པ་དང་ངེས་པ་རྙེད་པ། དཀའ་ངལ་ལ་གདོང་ལེན་ཐུབ་པ། གཞན་ལ་འགན་བཀལ་ཐུབ་པ་དང་དམིགས་བྱ་སྒྲུབ་ཐུབ་པ། དགོས་ངེས་ཀྱི་དུས་སུ་སྣེ་ཁྲིད་ཐུབ་པ་བཅས་དགོས་སྐོར་གསུངས་སོང་ལ། ཡང་སྲིད་སྐྱོང་མཆོག་ནས་འགོ་ཁྲིད་ཀྱི་རིགས་ཀྱི་སྐོར་ངོ་སྤྲོད་གནང་དོན། ཡིན་ནའི་ཁོ་རང་ཧ་ལ་བར་ཟེར་ན་ཧར་པ་ཝར་གཅིག་པུ་འགྲིག་གི་མ་རེད། ད་འཛམ་གླིང་འགྱུར་བ་ཕྱིན་ཚར་བ་རེད། སོཕ་པ་ཝར་དགོས་རེད། ལྷག་པར་འཛམ་གླིང་འདིར་དམག་དང་མཚོན་ཆ་སོགས་དྲག་པོའི་སྟོབས་ཤུགས་དང་། གློག་བརྙན་དང་བརྒྱུད་ལམ་ཕྱི་འབྲེལ་སོགས་འཇམ་པོའི་སྟོབས་ཤུགས་གཉིས་ཡོད་པ་ཟུང་འབྲེལ་གྱིས། བློ་གྲོས་ལྡན་པ་དང་འཆར་སྣང་ཡོད་པ། ཐབས་ཇུས་ལྡན་པ་དང་ལག་བསྟར་གནང་ཐུབ་པ་སོགས་དགོས་སྐོར་ངོ་སྤྲོད་གནང་སོང་། གཞན་ཡང་ཟབ་སྦྱོང་ལ་ཞུགས་མཁན་བསྟན་འཛིན་གྲགས་པ་ནས་བཤད་དོན། སྐབས་བབ་ལ་སོ་སོ་ག་རེ་འགྲོ་གི་ཡོད་ནའི་རྗེས་མ་ཡང་སོ་སོ་གི་དམིགས་ཡུལ་བསྒྱུར་བྱས་ཡང་གཞན་པ་སླེབས་མ་སྲིད་པ་མ་རེད་བ། བྱས་ཙང་དེ་ཚོ་གང་ཚང་ང་ཚོ་གི་མི་གང་ཚང་ལ་དགོས་ངེས་ཅིག་རེད་བསམ་གི། སློབ་གྲྭ་ཕྲུ་གུ་གང་ཚང་ལ་ཡང་འགོ་ཁྲིད་ཟབ་སྦྱོང་རེད། དེ་ཚོ་གང་ཚང་འགོ་ཁྲིད། དེ་མིན་ཟབ་ཞུགས་པ་གངས་ཅན་སྒྲོལ་མ་ནས་བཤད་དོན། མང་པོ་ལས་དུས་ཚང་མ་ཨ་ནི་རྗེས་མ་ང་ཚོས་བོད་རང་བཙན་ཐོབ་ནས་ཡང་ང་ཚོ་ཨ་ལས་ཁོང་ཚོའི་ནང་བཞིན་འདི་རུ་འགྲོ་ན་ཡག་པོ་འདུག་ཨ་བསམ་ཡ་རིགས་བསམ་བློ་འདི་གསར་རུ་མང་པོ་རྙེད། ཟབ་སྦྱོང་གི་ནང་རྒྱ་གར་མཁས་པ་མང་པོ་གདན་ཞུས་ཀྱིས་ཟབ་སྦྱོང་གནང་བ་དང་འབྲེལ། རྒྱ་གར་གྱི་འགྲོ་སྟངས་དང་བོད་གཞུང་གི་འགྲོ་སྟངས་རྩ་བ་ནས་ཐ་དད་ཡིན་པ་ཚོར་སོང་བས། རྗེས་མ་བོད་རང་བཙན་ཐོབ་ན་རྒྱ་གར་གྱི་འགྲོ་སྟངས་ལྟར་སོང་ཚེ། ཧ་ཅང་ཡག་པོ་འདུག་སྙམ་པའི་བསམ་བློ་གསར་བ་མང་པོ་རྙེད་སོང་ལུགས་འགྲེལ་བརྗོད་གནང་སོང་། འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་འདིར་སློབ་ཕྲུག་68མཉམ་ཞུགས་དང་། སྤྱི་ཟླ་6པའི་ཚེས་པ་17ཉི་མ་མཇུག་སྒྲིལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བོད་རིགས་གློག་བརྙན་བཟོ་མཁན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་བཟོ་སྐྲུན་གནང་བའི་བོད་ཀྱི་གློག་བརྙན་ངའི་བུ་བསྟན་འཛིན་ཅེས་པ་དེ་ཕྱི་ཟླ་6པའི་ཚེས་14ཉིན་ཨ་མི་རི་ཀའི་གི་ཀལ་ཧྥོར་ནི་ཡ་གི་གྲོང་ཁྱེར་སྦར་ཁི་ལི་ནང་དུ་གཟིགས་འབུལ་གནང་འདུག། སྐབས་དེ་དུས་ལྟད་མོ་བ་རྣམས་ཀྱིས་གློག་བརྙན་དེ་ནི་ཚད་དང་ལྡན་པ་དང་། མགོ་ནས་མཇུག་བར་དུ་ཕྱོགས་སྒྲིག་གནང་སྟངས་དེ་གཙང་མ་ཡོད་པའི་དགོངས་ཚུལ་གསུང་མཁན་བྱུང་འདུག། གློག་བརྙན་བཟོ་མཁན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ཀྱང་ལྟད་མོ་བ་རྣམས་ཀྱི་ཐུགས་སྣང་དང་དགའ་སྣང་གསལ་པོ་སྟོན་པར། དམིགས་བསལ་གྱི་ཚོར་སྣང་བྱུང་ཡོད་པའི་སྐོར་ང་ཚོའི་གསར་འགོད་པར་ངོ་སྤྲོད་གནང་འདུག། གློག་བརྙན་གྱི་ནང་དོན་གཙོ་བོ་དེ་ནི་བོད་ནས་པཱ་ལགས་ཤིག་སོ་སོའི་བུ་རྩད་གཅོད་ཀྱི་ཆེད་དུ་ཨ་མི་རི་ཀའི་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་འབྱོར་ནས་དཀའ་སྡུག་མྱོང་བའི་སྒྲུང་གཏམ་ཞིག་ཡིན་པ་རེད་འདུག། This is not a missing case. ང་ཚོའི་ལས་རིམ་དེ་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ།